ད་འདིར་སྐབས་སུ་བབ་པ་གཞུང་འདི་མཛད་པའི་རྒྱུ་རྐྱེན་དང་དགོས་པ་ནི། སྐབས་དེའི་དུས་སུ་ཡང་དེང་སང་ལྟར་སྨན་པ་ཕལ་མོ་ཆེ་ཞིག་གིས་སྨན་རྣམས་ངོ་བོ་ངོས་མི་ཟིན་པ་དང་། ཕན་ཚུན་ནོར་བ། འདུལ་སྦྱོང་མི་ཤེས་པ། ཚད་བཞིན་མི་སྦྱར་བ། ཚུལ་བཞིན་མི་སྒྲུབ་པ་བཅས་ཆ་ཆོར་སྤྱོད་པའི་གནས་ཚུལ་ལ་དམིགས་ནས། དམ་པ་དེ་ཉིད་དགུང་གྲངས་57་སྟོད་དུ་ཕེབས་པ། སྨན་གྱི་བསྟན་བཅོས་དྲི་མེད་བཤེས་སྤྲིང་མཛད་བཞིན་པའི་སྐབས་སུ། འདི་འདྲའི་བསྟན་བཅོས་ཤིག་མཛད་རྒྱུའི་དགོངས་པ་སྔ་ནས་ཡོད་ལ། དེ་འདྲ་ཅིག་དགོས་པ་ཅིག་འདུག་བསམ་བསམ་ཅིག་ད་ཁོང་ཡོད་པ་དེ་འདྲ་རེད་འདུག་སྟེ། ཡིན་ན་ཡང་དེ་ནི་ད་ཡང་བསྐུར་བ་པོ་དེ་མ་བྱུང་གི་བར་དེ་ལ་ཅི་འདྲའི་འདྲ་ཆགས་འོང་ན་མཛད་མ་ཐུབ་པ་དེ་འདྲ་བྱས་ཡོང་དུས། ད་འདི་ལག་ལེན་གཅིག་བསྡུས་འདི་བཤེས་སྤྲིང་དང་འདི་གཉིས་སུ་སྔོན་ལ་མཛད་དེ་གསལ་པོ་ཅིག་ཧ་གོ་གི་མི་འདུག་མི་གོ་བའི་རྒྱུ་མཚན་ཅི་རེད་ཟེར་ན། བཤེས་སྤྲིང་གི་ས་བེད་དེ། འདི་གི་དངུལ་ཆུ་གི་ལག་ལེན་དེ་སོགས། དངུལ་ཆུ་གི་འབྱུང་ཁུངས་དང་ལག་ལེན་དེ་སོགས་ཀྱི་སྐབས་སུ་ལ། ཁོང་གིས་མཛད་པའི་གི་དྲི་མེད་བཤེས་སྤྲིང་དེ་སོགས་ནང་ལ་ལྟོས་དང་གསལ་པོ་ཡོད་གསུངས་ཀྱི་འདུག་ད་འདི་གི་ཞབས་དེ་ནི་དེ་ཉིད་ཅེས་པ་དེ་གི་སྐབས་སུ་ལ། ཨ་ནི་ཁོང་གིས་མཛད་པའི་གི་བྲིས་པའི་གི་ཡང་མ་བཟོ་ད། ད་ང་གི་མགོ་མཇུག་ལོག་ནས་བཤད་སོང་། དྲི་མེད་བཤེས་སྤྲིང་གི་དེ་དངུལ་ཆུ་གི་ལག་ལེན་དེ་སོགས་ཀྱི་སྐབས་སུ་ནི་དེ་ནི་ཁོང་གིས་མཛད་པའི་གི་ལག་ལེན་གཅེས་བསྡུས་དེའི་ནང་ལ་ཡོད་གསུངས། དེ་འདྲའི་གསུངས་ཤིག་འདུག་ད་འདི་གི་དེ་ནི་དེ་ཉིད་དང་སྨན་ངོས་འཛིན་པ་དང་ད་སོ་མ་ཡིན་དང་བརྟག་རྒྱུ་དེ་སོགས་ལ་སོགས་པ་གི་སྐོར་དེ་ཁོང་གིས་མཛད་པའི་གི་དྲི་མེད་བཤེས་སྤྲིང་ནང་ལོགས་ལ་ཡོད་གསུངས་ནས་ཕར་གསུངས་ཡོད་དོ། དེ་བྱས་དུས་གཅིག་མཛད་ཚར་ནས་ཕར་ཐག་ཆོད་ནས། དེ་འདྲ་བྱས་དུས་གཅིག་གཞི་ནས་ཡིན་མཛད་པ་ད་དེ་འདྲ་རེད་མི་འདུག་འདི་གཉིས་ཕལ་ཆེར་དུས་མཉམ་ན་གཅིག་ཡིན་ས་རེད། འོ་དེ་རེད་ཤག་ཡོད་པ་ལ། སྔ་འགྱུར་གསང་སྔགས་རྙིང་མའི་རིང་ལུགས་འཛིན་པའི་གཏེར་ཆེན་རོང་སྟོན་པདྨ་བདེ་ཆེན་གླིང་པའི་གདུང་སྲས་མཆོག་སྤྲུལ་པདྨ་དབང་རྒྱལ་རིན་པོ་ཆེ། ད་དེ་རྗེས་དེ་གཅིག་པ་རེད་མི་འདུག་བ། ད་འདི་གཅིག་པ་ཡིན། འདི་གཅིག་པ་ཡིན་མི་ཤེས་ཏེ། འདི་དག་པ་ཡིན། ད་དེ་སྔོན་ནས་འདི་སྔ་འགྱུར་རྙིང་མའི་རིང་ལུགས་འཛིན་པའི་གཏེར་ཆེན་དེ། དེ་ནས་གཏེར་བདག་གླིང་པ་ཡིན་པ་ཅིག་དེ་འདྲ་ཅིག་རེད་འདུག་རེད། ད་འདི་རེད་མི་འདུག་འདི་གཏེར་སྟོན་དེ་གི་དེ་ནས་གདན་ས་དེ་སོགས་ལ་སོགས་པ་མ་གོ་འཇོག་ནི་རེད་འདུག་སྨིན་གྲོལ་གླིང་གི་རེད་མི་འདུག་དེའི་སྔོན་ནས་འདི་ད་ལྟ་པདྨ་དབང་རྒྱལ་དེ་སྨིན་གྲོལ་གླིང་གི་དེ་ཁྲི་རབས་བདུན་པ། གདུང་སྲས་པད་མ་དབང་རྒྱལ་ཟེར་མི་ཅིག་ཡོད་ལེ་རེད། དེ་བྱས་ཡོང་དུས་དུས་ཚོད་དེ་ཏག་ཏག་ཁྱོན་ནས་ཐུབ་གི་མི་འདུག་དེ་ནས་དེ་འདྲ་བྱས་བསྡད་དེ། དེ་རྗེས་མ་ད་ཚུར་བཙལ་ན་ཞིག་མ་སོང་ན་ངོ་མ་ཆོད་འོང་དུས་འདི་པད་མ་བདེ་ཆེན་གླིང་པ་དེ་རེད་འདུག་གདུང་སྲས་མཆོག་སྤྲུལ་པད་མ་དབང་རྒྱལ་རིན་པོ་ཆེས་བཀས་བསྐུལ་བ་ལ་བརྟེན་ནས་བདག་དང་བདག་འདྲ་བ་རྣམས་ཀྱི་ཆེད་དུ་ལག་ལེན་ཅི་རིགས་བཏུས་པ། སྨན་ཀུན་བཅུད་དུ་སྒྲུབ་པའི་ལས་ཀྱི་ཆོ་ག་ཀུན་གསལ་སྣང་མཛོད་ཅེས་བྱ་བ་འདི་མཛད་པ་རེད། འདི་ད་ལྟ་ཁྱེད་རྣམ་པ་དེ་ན་ཟིན་བྲིས་ནང་ནས། གཏེར་བདག་གླིང་པ་དེ། དེ་བཅོས་ཞུ་རོགས་གནང་། རོང་སྟོན་པད་མ་བདེ་ཆེན་གླིང་པ། འདི་གཏེར་ཆེན་གྱི་གྲས་རེད་འདུག་ད་ལྟ་གཏེར་སྟོན་བརྒྱ་རྩ་གི་རྣམ་ཐར་ནང་ལ་མཇལ་རྒྱུ་ཡོད་པ་དེ་འདྲ་རེད། བདག་འདྲ་བ་རྣམས་ཀྱི་ཆེད་དུ་ལག་ལེན་ཅི་རིགས་བཏུས་པ། སྨན་ཀུན་བཅུད་དུ་སྒྲུབ་པའི་ལས་ཀྱི་ཆོ་ག་ཀུན་གསལ་སྣང་མཛོད་ཅེས་བྱ་བ་འདི་མཛད་པ་རེད། འདི་ལ་རིན་ཆེན་ཐར་སིག་སོགས་ཐར་སྨན་གྱི་ལག་ལེན་དང་། བཟོ་ཚྭ་དང་བདུད་རྩི་མར་ཁུ་སོགས་བཟོ་སྨན་གྱི་ལག་ལེན། དངུལ་ཆུ་ཕམ་འདུལ་དང་སྨན་རིགས་འདུལ་ཐབས་སོགས། སྨན་རིགས་དུག་འདོན་སོགས་འདུལ་ཐབས་ཀྱི་ལག་ལེན། མེ་དང་ཆུ་ཡི་འཕྲུལ་འཁོར་སོགས་ལས་སྣ་ཚོགས་ཀྱི་ལག་ལེན། དེ་མིན་ཉེ་བར་མཁོ་བའི་ཤེས་བྱ་སྣ་ཚོགས་སོགས་ས་བཅད་རྣམ་པ་ལྔ་ཡི་སྒོ་ནས་བསྟན་ཡོད། ད་ལག་ལེན་གཅེས་བསྡུས་འདི་ལ་ཆ་ཚང་བྱས་ན་ས་བཅད་ཆེ་བ་རྣམ་པ་ལྔ་བསམ་གྱི་འདུག་འདི་འདྲ་པོ་ཡིན་ན་ད། ད་ལྟ་ཚང་མ་གི་ལག་ལེན་གཅེས་བསྡུས་ཟེར་ཡོང་དུས་ག་རེ་རེད་ཟེར་དུས་藏药炮制学རེད་ཟེར། དེ་འདྲ་གསུང་གི་ཡོད་རེད། དེ་ད་藏药炮制学རྐྱང་རྐྱང་རེད་མི་འདུག་藏药炮制学ཡོད་པ་གཙོ་བོར་བྱས་པའི་གི་དེ་ནས་ད་དུང་དེ་མིན་གྱི་བཅོས་ཐབས་ཀྱི་ལག་ལེན་མི་འདྲ་བ་ད་གཞུང་གཞན་ལས་མ་གསལ་བ་དེ་འདྲ་མང་པོ་རེད། དེ་བྱེད་དུས། འདིའི་ནང་ལ་ས་བཅད་ཆེ་བ་རྣམ་པ་ལྔ་ཡོད།